རྒྱས་ཚང་མ་སྐུ་ཁམས་བཟང་། ངའི་མིང་ལ་ཡ་བསྟན་འཛིན་ཚེ་སྒྲོན་སྨིན་གླིང་ཞུ་གི་ཡོད། ང་སྤོན་ཊ་སློབ་གྲྭའི་འཛིན་རིམ་དང་པོའི་སློབ་མ་ཡིན། ངའི་སློབ་རྒྱུགས་ཨང་ནི་2868ཡིན། དེ་རིང་གུས་མོ་ངས་གོང་ས་མཆོག་གི་བཀའ་དྲིན་སྐོར་ལ་ཡ་ཏོག་ཙམ་བཤད་ཡ་ཡིན། སྤྱིར་བཏང་ང་ནི་བུ་མོ་ཆུང་ཆུང་ཞིག་ཡིན་པས་གོང་ས་མཆོག་གི་བཀའ་དྲིན་སྐོར་ལ་ཡ་ཞུ་ཐུབ་ཡ་ཁོ་ར་ཡོད་མ་རེད། ཡིན་ན་ཡང་བུ་མོ་ངའི་སེམས་ནང་གོང་ས་མཆོག་བཀའ་དྲིན་ཆེན་པོ་ཡིན་པ་ཉི་མ་རྟག་པར་དྲན་གྱི་ཡོད། ཉི་མ་ཞིག་ངས་པཱ་ལགས་ལ་གོང་ས་མཆོག་ལྷ་རེད་པས་ཞེས་བཀའ་འདྲི་ཞུས་པ་ཡིན། པཱ་ལགས་ངོས་ནས་གོང་ས་མཆོག་ནི་ལྷ་ལས་ལྷག་པ་སེམས་ཅན་དང་མི་གཞན་པ་ཁོ་ནའི་ཆེད་དུ་ཕྱག་ལས་གནང་མཁན་དང་། ཁོང་གི་ཐུགས་བྱམས་པ་དང་སྙིང་རྗེ་སེམས་བཟང་ཅན་གྱི་མི་ཞིག་རེད་གསུང་གི་འདུག་མ་ཟད་སེམས་ཅན་ལ་ཡང་ན་ཚ་དང་དཀའ་ངལ་བྱུང་བ་ཁོང་གིས་གཟིགས་དུས་ཁོང་སྙིང་རྗེ་སྐྱེས་ནས་སྤྱན་ཆབ་ཤོར་གྱི་ཡོད་རེད། ལྷག་པར་དུ་ང་ཚོ་བོད་པ་ལ་ཡ་ཕྱག་འཚལ་ན་གོང་ས་མཆོག་ནི་སྤྱན་རས་གཟིགས་དང་ཁོང་ལས་བཀའ་དྲིན་ཆེ་བ་སུ་གང་ཡང་ཡོད་མ་རེད། ཕ་མ་ཚོས་ང་ཚོར་བྱམས་སྐྱོང་གནང་བ་བཞིན་གོང་ས་མཆོག་ནི་ང་ཚོ་ཉི་མ་རྟག་པར་སྤྱན་གྱིས་གཟིགས་ནས་ལས་ཀ་སྡུག་ཅག་ནམ་ཡང་བྱེད་རྒྱུ་མེད་པའི་བཀའ་སློབ་ཡང་ཡང་གནང་གི་ཡོད། གོང་ས་མཆོག་འཛམ་གླིང་གི་ཉི་མ་དང་གཅིག་པ་རེད་གསུང་གི་འདུག་ང་ཚོ་རྒྱ་གར་ལ་ཡ་འབྱོར་དུས་ཁ་ལག་ཟ་ཡ་མེད་པ་སོགས་དཀའ་ངལ་མང་པོ་འཕྲད་པའི་སྐབས་གོང་ས་མཆོག་ནས་ཕྱག་གཉིས་ཐལ་མོ་སྦྱར་ཏེ་འཛམ་གླིང་ས་ཕྱོགས་གང་སར་ཞུ་བ་འཐེན་ནས་ང་ཚོའི་དཀའ་ངལ་སེལ་གནང་བ་རེད། ཕྲུ་གུ་ཆུང་ཆུང་དེ་འདྲ་ལ་ཕ་མ་མེད་པར་ངུས་ནས་སྡོད་པའི་སྐབས་གོང་ས་མཆོག་ནས་ཕྲུ་གུ་རྣམས་པང་ཁ་ལ་ཉར་ནས་ཕ་མ་ནང་བཞིན་བྱམས་པོ་གནང་གི་ཡོད། ངའི་ཕ་ཡུལ་རྒྱ་མིའི་ལག་པ་ནས་ཚུར་ལེན་ཡག་ཆེད་དུ་སློབ་སྦྱོང་གལ་ཆེན་པོ་ཡིན་པ་གོང་ས་མཆོག་ནས་གཟིགས་ཏེ་སློབ་གྲྭ་དང་དགོན་པ་མང་པོ་བཙུགས་གནང་བ་རེད། རྒྱ་གར་ནང་ཡོད་པའི་བོད་པ་ཚང་མ་སྐྱིད་པོ་དང་དཀའ་ངལ་མེད་པར་ལྷོད་ལྷོད་བཞུགས་ཀྱི་ཡོད་པ་དེ་གོང་ས་མཆོག་གི་བཀའ་དྲིན་རེད། ད་ལྟ་གོང་ས་མཆོག་དགུང་ལོ་མཐོ་པོ་ལ་ཕེབས་ཀྱང་ཉི་མ་གཅིག་ཀྱང་ཐུགས་ལྷོད་ལྷོད་མ་བཞུགས་པར་སྐུ་ལས་མང་པོ་བསྐྱོན་གྱི་ཡོད་པས། གོང་ས་མཆོག་ལས་བཀའ་དྲིན་ཆེ་བ་སུ་གང་ཡང་ཡོད་མ་རེད། བྱས་ཙང་ངའི་སེམས་ནང་གོང་ས་མཆོག་རྩ་ཆེན་པོ་དང་འཛམ་གླིང་གི་མི་ལ་བཀའ་དྲིན་ཆེན་པོ་ཡིན་པ་ཧ་གོ་བྱུང་། ཁོང་གི་བཀའ་དྲིན་སེམས་ལ་བཅངས་ནས་བུ་མོ་ང་རང་མི་ཡག་པོ་ཞིག་བྱེད་ཀྱི་ཡིན། མཐའ་མ་ལ་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་ལམ་ཞུ། ཐུགས་རྗེ་གནང་།